བོད་ཀྱི་རྒྱལ་དར་དེ་ལྟར་གཞན་དང་མ་འདྲ་བའི་དངོས་གནས་དྲང་གནས་བོད་རང་གི་ཨ་ནི་ཆོས་སྲིད་གཉིས་ཀ་ཨ་ནི་གཞུང་མི་མང་ཚང་མ་ལོག་གི་དངོས་གནས་དྲང་གནས་སྙིང་སྟོབས་དང་ཨ་ནི་གཟི་བརྗིད་ག་འདྲ་ཡོད་པ་དེ་མཚོན་ཐུབ་པ་ཅིག་ད་དེ་གས་རེ་རེ་བཞིན་དུ་མར་འགྲེལ་བཤད་ཞུས་ན་ཞུ་རྒྱུ་ཡོད། དེ་འདྲ་ཅིག་རེད། རྣམ་པ་ཚོས་གོང་དུ་གསན་པ་འདི་ནི་བཞུགས་སྒར་དུ་བཅའ་བཞུགས་ནར་གྱི་ངག་དབང་དོན་གྲུབ་ལགས་ཀྱིས་བོད་ཀྱི་རྒྱལ་དར་སྐོར་ལ་ངོ་སྤྲོད་གནང་བའི་སྒྲ་ཡི་དུམ་བུ་ཞིག་རེད། ནར་གྱི་ངག་དབང་དོན་གྲུབ་ལགས་ནི་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་མཛད་རྣམ་རྩོམ་སྒྲིག་པ་དང་། གཞུང་ཞབས་བགྲེས་པ་ཅིག་ཡིན་པ་མ་ཟད། བཀའ་ཤག་གི་བཀའ་མངགས་འོག་བཙན་བྱོལ་ནང་བོད་ཀྱི་རྒྱལ་དར་ཐོག་ལ་ཚོགས་ཆུང་ཆེད་འཛུགས་གནང་ནས། བོད་ཀྱི་རྒྱལ་དར་དེ་རྒྱལ་སྤྱིའི་རྒྱལ་དར་དང་ལྷན་དུ། ཚད་གཞི་གཅིག་མཚུངས་ཀྱི་སྒྲེང་འཛུགས་བྱ་རྒྱུའི་ཐད་ལ་ཚད་མཐོའི་ཉམས་ཞིབ་གནང་མྱོང་ཡོད་པ་རེད། ང་ཚོས་དེ་རིང་གི་ལེ་ཚན་འདིའི་ནང་ནར་གྱི་ངག་དབང་དོན་གྲུབ་ལགས་སུ། བོད་ཀྱི་རྒྱལ་དར་གྱི་བྱུང་རིམ་དང་དེའི་མཚོན་དོན་བཅས་ཀྱི་སྐོར་ལ་བཅར་འདྲི་ཁག་ཅིག་ཞུ་གི་ཡིན། ལགས་སེ། ད་ད་ལྟ་ང་ཚོ་ལ་ཡོད་བཞིན་པའི་གི་རྒྱལ་དར་འདི་ཅིག་དུས་རབས་ག་དུས་ནང་ལ་བྱུང་ཡོད་པ་དང་འདི་ཅིག་སུས་བཟོས་ཡོད་ན། ད་ལྟའི་རྒྱལ་དར་གྱི་ད་འདི་ལ་ཡང་རི་མོ་400་འདུག་ཨང་། འོ་དེ་རྒྱལ་བ་སྐུ་ཕྲེང་13་པའི་སྐབས་ནས་བྱུང་བ་རེད། ཡིན་ནའི་རྩ་བའི་འབྱུང་ཁུངས་དེ་ད་ཨ་ནི་ཆོས་རྒྱལ་སྲོང་བཙན་སྒམ་པོའི་སྐབས་ནས་ར། ཨ་ནི་རུ་དར་ལྔ། ཆོས་རྒྱལ་སྲོང་བཙན་ད་སྔ་མོ་ཡིན་ན་དམག་དང་གཞི་ནས་ཆོས་རྒྱལ་ཕར་ཚུར་ཕེབས་པའི་སྐབས་ལ་ཡ་དམག་མི་རུ་ལྔ་འདུག་ད་སྐུ་སྲུང་ཚོ་ལ་རུ་བྱ་ཁྱོན་ནས་གི་ན་དམག་མི་རུ་ལྔ། གཡས་རུ་གཡོན་རུ། གོང་རུ། རྒྱབ་རུ། འོ་དེ་འདྲ་སེ་དབུ་རུ། འོ་དེ་སེ་རུ་ལྔ་འདུག་རུ་ལྔ་ལས་རུ་རེ་རེ་ལ་ཡ་དར་ལྕོག་སྔོན་པོ། གནམ་སྔོན་པོ། སྤྲིན་དཀར་པོ། གློག་དམར་པོ། ཆུ་ལྗང་གུ། ས་སེར་པོ། ཤིང་ལྗང་གུ་ཟེར་གི་རེད། ས་སེར་པོ་སུ་འདུག་སེ་ཡོད་རེད། འོ་དེ་གས་བྱས་བྱས་ནས་ཕི་ཡོད་རེད་པ། འོ་དེ་དུས་ཙང་ནས་ཨ་ནི་རྒྱལ་དར་གྱི་དེ་ལ་དེ་དར་རྒྱལ་དར་ཅིག་ཡོད་རེད་པ། འོ་དེའི་དེ་ལ་ཡ་ཨ་ནི་སེང་གེ་རྣམ་ཁྱུང་དང་སེང་གེ་རྣམ་ཁྱུང་ཟེར་གཅིག་འདུག་དེ་ནས་སེང་གེ་གྱེན་ལངས་ཟེར་འདྲ། ད་དུས་ཚོད་ན་སེང་གེ་འདུག་སེ་ཡ་མ་དང་དམར་པོ་རེད། དེ་དུས་ཚོན་ཁྲ་དེ་གས་མི་འདུག་དམར་པོ་དམར་རྐྱང་ཐོག་ལ་ཡ་ཨ་ནི་ཅི་སྟེ་སེང་གེ་ཨ་ནི་ཡ་འདུག་སེ་བྱས་ནས་སེང་གེ་གཉིས་ཁ་སྤྲོད་བྱས་ཡ་འདུག་སེ་ལངས་བསྡད་པ་ཅང་། ཡང་སེང་གེ་གཅིག་བྱས་པ་ཡི་འདུག་འོ་དེ་འདྲས་དེ་ངོ་མ་འདུག་དེ་འདུག་ད་ལགས་སེ། ད་དེ་ནས་ད་ལྟ་སྐུ་ངོ་ལགས་ངེད་ཀྱིས་གོ་ཐོས་བྱས་ན་ཅིག་ད་ལྟ་ང་ཚོ་ལ་ཡོད་བཞིན་པའི་གི་རྒྱལ་དར་དེ་ཅིག་མ་བྱུང་བའི་སྔ་རོལ་ལ་ཡང་ཅིག་བོད་ལ་ད་ལྟ་དམག་དར་ཡོད་གསུང་གི་འདུག་ཅིག་དམག་དར་ཡོད་བཞིན་པའི་སྒང་ལ་ཡང་དེ་གའི་ཕྱིས་སུ་ཅིག་གཅིག་མཚུངས་བཟོས་བྱས་ད་ལྟའི་རྒྱལ་དར་དེ་བཟོ་དགོས་གནད་འགག་དེ་ཅིག་ག་ལ་ཐུག་ཡོད་ན། འོ་དེ་དེ་བྱས་པ་རེད་ད། ཐོག་མ་སྔོན་མ་དང་པོ་དང་པོ་ད་ང་ཚོ་བོད་པ་གཅིག་པོ་ཨ་ཡིན་པ་བྱས་དཔེར་ན། དམག་དར་རང་བྱས། དེ་དམག་དར་གོ་གཞུག་མ་རྒྱལ་ཁ་ཐོབ་གང་ག་བྱས་ནས་ཨ་ནི་ཁོ་རྒྱལ་དར་བསྒྱུར་བྱས་རེད་པ། དེ་བྱས་ད་ད་ལྟའི་རི་མོ་རྒྱལ་པོ་དེ་སྐུ་ཕྲེང་13་པའི་སྐབས་ནས། རྒྱལ་བ་སྐུ་ཕྲེང་13་པའི་སྐབས་ནས་ཨ་ནི་ད་དེ་ཁྱེད་རང་ཚོས་དེབ་ཅིག་གཟིགས་ན། དེབ་ཅིག་ནང་ལ་འཁོད་ཡོད། རྒྱ་གར་སླེབས་ནས། དེ་ཁོ་སྐབས་དེ་སྐུ་ཕྲེང་13་པའི་སྐབས་ལ་ཡ་ཁོ་རང་ཚེམ་བུ་བྱས། ཚེམ་བུ་ཆུང་ཆུང་ལོ་གཞོན་གཞོན་སྒང་གི་ཚེམ་བུ་རེད། བྱས་ནས་ཨ་ནི་པའི་ལག་པ་དཔེ་མཁས་པོ་ཡག་པོ་ཞིག་ཡོད་འདྲ། སྐུ་ཕྲེང་13་པས་ནོར་བུ་གླིང་ག་རང་ལ་ཡ་སྐད་བཏང་གནང་བྱས་ནས་ཤོག་ཟེར། ཨ་ནི་ལྗགས་བཀོད་གནང་བྱས་ནས། འདི་འདུག་སེ་བཟོས་ཤིག་འདི་བཟོས། སེང་གེ་འདི་འདྲ་བཟོས། འདུག་འདུག་བཟོས་བྱས་ནས་སྐུ་ཕྲེང་13་པས་ལྗགས་བཀོད་གནང་བྱས་ནས་དེའི་སྐོར་དེབ་ཅིག་ཐོན་ཡོད་རེད། ད་ཆ་ཁོ་རང་གིས་འདུག་བཟོས་ཤག་དེ་འདྲའི་བཟོས་ཤག་ལ། དེ་ཙམ་མ་ཟད་ངས་བཀའ་བློན་སྦུག་ལ་ཡ་བ་བུ་མཐར་ཕྱིན་ལགས་ཞུ་མཁན་ཅིག་ཡོད་རེད། སྐུ་ཕྲེང་13་པ་མཇལ། མཇལ་བྱུང་། སྐུ་ཕྲེང་13་པ་ཕར་ཚུར་ཡིག་འབྲེལ་ཞུས་ཞེ་དྲག་ཞུ་མཁན་ཅིག་ཡོད་རེད། 13་པའི་དེའི་སྐབས་ལ་ཡ་བ་བུ་མཐར་ཕྱིན་ལགས་ཀྱིས་སྐུ་ཕྲེང་13་པའི་རྒྱལ་དར་དེ་འདུག་ཐུགས་གཏན་འཁེལ་ཡོད་རེད། དེ་འཁེལ་བ་གཞི་བཞག་བྱས་ནས་དེའི་སྔོན་ལ་བོད་ལ་རྒྱལ་རྟགས་མི་འདུག་ཨ་ནི་རྒྱལ་རྟགས་དེ་ཨ་ནི་བཟོ་ཡག་གི་ད་འདི་རྩ་བ་འདི་བཞག་ནས་འདི་འདྲ་དེ་བཟོ་དེ་འདི་ག་འདྲས་ཟེར་ན་སྐུ་མདུན་གྱི་ཐུགས་ལ་འཁོར་རེད་ཟེར་ན། སྐུ་མདུན་ཨ་ནི་རྡོ་རྗེ་གླིང་ལ་ཡར་ཐོག་བཞུགས་པ་དེ་དུས་ནི་དབྱིན་ཇིའི་རྒྱལ་རྟགས་འདུག་ག་ཨོ་དེ་གཟིགས་ཤག་གཟིགས་བྱས་ཨོ། ད་ང་ཚོ་ལ་དེ་རྒྱལ་དར་དང་རྒྱལ་རྟགས་གཉིས་ཀ་དགོས་ཀྱི་འདུག་བྱས་བྱས་དེ་འདྲས་བཟོ་དགོས་ཀྱི། བྱས་བྱས་དེ་ནི་ཆབ་སྲིད་རུ་དེ་ནས་བཤད་ཡག་ཐུགས་གཏན་འཁེལ་མ་གཏོགས་ཡང་དེའི་སྐབས་དེར་བཟོས་བྱས་ཐག་གཅོད་གནང་ཡག་བྱུང་མི་འདུག་མ་བྱུང་བྱས་བྱས་ནས་ཨ་ནི་གཞུག་མ་ང་ཚོ་ སྐུ་ཕྲེང་14་པ་ཚོ་རེད། ང་ཚོ་བོད་པ་བཙན་བྱོལ་ཕེབས་བྱས་ནས། དེ་ནས་ཨ་ནི་འོ་ད་ཁུ་ནུ་མཐར་ཕྱིན་ལགས་ཀྱིས་མར་པ་ཤོར་དང་ཁོ་གཞི་བཞག་བྱས་ནས། ཨ་ནི་ཁོ་ལ་ཡ་སྔོན་མའི་རི་མོ་དེ་ཚོ་དེ་ཡག་པོ་མི་འདུག་དེ་ཚོ་རྒྱས་རུ་དང་གཅིག་བྱས་བྱས་ནས། ཨ་ནི་དེ་ད་རྩ་བའི་འགན་འཁྲི་དེ་ང་གནང་བྱུང་། གནང་བྱས་ངས་དང་པོ་ཟིན་བྲིས་བཟོ་བ་དང་དེ་གའི་གང་ག་ལ་དེ་བྱས་པ་རེད། དེ་ནང་གི་སེང་གེ་དེ་གཞན་དང་མ་འདྲ་ཅོག་རེད་ཡ། སེང་གེ་དེའི་བཟོ་ལྟ་དེ་གཟིག་རྒྱབ་རིན་པོ་ཆེ། ད་རྙིང་མའི་བླ་མ་ཅིག་རེད། ཁམས་ཁུལ་ནས། ཁོ་རང་བླ་མ་ཡིན་པ་ལ་ཕྱག་བྲིས་རི་མོ་མཁས་པོ་ཞེ་པོ་ཅིག་རེད། སྐུ་ཐང་དེ་ཚོ་དང་ཇི་ལྟར་གང་ག་འོ་དེ་གཟིག་རྒྱབ་རིན་པོ་ཆེས་བྲིས་གནང་བ་རེད་ད། བྱས་ནས་ད་ག་ནང་བཞིན་ལེབ་རུ་པ་མི་བརྒྱད་ལ་ཡ་འདྲ་མ་འདྲ་སེང་གེ་བྲིས་ཅོག་རེད། གཟིག་རྒྱབ་རིན་པོ་ཆེ་དེ་ཨ་ནི་སྐྱབས་རྗེ་རྣམ་པ་གཉིས་རེད། དེ་དུས་ཙམ་རྒྱལ་བ་ཀརྨ་པ་འདི་བ་ཕེབས་པ་སྐུ་གོང་མ་དེ་ཕེབས་ཡག་བྱེད་དུས་ཚོད་བྱོས། དེ་རེད། ཨ་ནི་སྐུ་མདུན་རང་གི་ཐུགས་བཞེད་གནང་ནི་ཡིན་རེད། ཨ་ནི་རི་མོ་མཁས་པ་དེ་ཚོ་བསྟན་པའི་སྒང་ལ་ཡ་ཚང་མས་སེང་གེ་ད་ཡག་ཤོས་འདི་འདུག་བྱས་བྱས་ཚང་མ་མི་མ་གྲོས་གཅིག་མཐུན་གཅིག་གིས་གཟིག་རྒྱབ་རིན་པོ་ཆེས་བྲིས་གནང་མཁན་སེང་གེ་དེ་ད་ལྟའི་སེང་གེ་དེ་དཔེ་ཡག་པོ་ཅོག་རེད། འོ་དེ་གཏན་འཁེལ་བ་རེད། འོ་དེ་འདྲ་བྱུང་སོང་། དེ་མ་ཟད་རྒྱལ་བ་སྐུ་ཕྲེང་13་པ་མཆོག་གི་ལམ་སྟོན་འོག་དེ་སྔ་བོད་ནང་གི་ཚེམ་བཟོ་བ་ཁྱད་ལས་མི་སྣ་ཞིག་གིས། ད་ལྟའི་བོད་ཀྱི་རྒྱལ་དར་ནང་གི་གངས་རི་དཀར་པོའི་རྩེ་ལ་ཉི་མའི་འོད་ཟེར་ཁ་དོག་སྔོ་དམར་12་དང་། དེ་བཞིན་སེང་གེ་དཀར་མོ་གཉིས་ཀྱི་ལག་ཏུ་ནོར་བུ་མིག་གསུམ་འཛིན་ཡོད་པ། གཞན་ཡང་དར་ཆ་སེར་པོ་བཅས་ཀྱི་རི་མོ་ཡོངས་རྫོགས་བཟོས་ཡོད་པའི་ལོ་རྒྱུས་ཡོད་ན་ཡང་། ཁ་ཅིག་གིས་སྐབས་དེར་རྒྱལ་དར་ནང་གི་རི་མོ་དེ་དག་ནི། བོད་ལ་ཡོད་པའི་ཉི་ཧོང་བླ་མ་གཅིག་གིས་བྲིས་ཡོད་པའི་ཐད་ལ་ནར་གྱི་ངག་དབང་དོན་གྲུབ་ལགས་ཀྱིས་གསལ་བཤད་གནང་དོན། ཡོད་མ་རེད། ཕྱི་རྒྱལ་མིའི་ཇུས་གཏོགས་ཡོད་མ་རེད། གཅིག་བཤད་ཀྱི་ཡོད་རེད། གཅིག་བྱས་ན། འདི་འདྲ་མིན་འགྲོ་ཟེར་འདི་འདྲ་བཤད་ཀྱི་ཡོད་རེད། གང་ཡིན་ཟེར་ན་ང་ཚོའི་རྒྱལ་དར་གྱི་འདི་ལ་ཡ། དཀྱིལ་དེ་དཀར་པོ་དེ་གངས་རི་རེད། མཚོན་དོན་དེ་གངས་རི་བྱས། དེའི་རྒྱབ་ལོགས་དེ་ཡ། ཨ་ནི་དམར་པོ་སྔོན་པོ་དམར་པོ་སྔོན་པོ་འདུག་ག་དེ་ང་ཚོ་སྲུང་མ་དམར་ནག་དེ་བརྩི་གི་ཡོད་རེད། བྱས་ཙང་དམར་པོ་སྔོན་པོ་དམར་པོ་སྔོན་པོ་དེ་ཕལ་ཆེར་དབྱིན་ཇིའི་ཨིན་ཕུ་ལུ་ཨེན་སི་བྱུང་བ་རེད། འོ་དེ་འདྲ་ཡང་བཤད་ཀྱི་ཡོད་རེད། ལགས་སེ། ད་དེ་ནས་ད་ལྟ་ང་ཚོའི་ད་ལྟ་ཡོད་བཞིན་པའི་གི་རྒྱལ་དར་འདི་ནང་ལོགས་ཀྱི་ཅིག་རི་མོ་དང་ཚོས་གཞི་དེ་གའི་གི་ཅིག་མཚོན་དོན་ག་རེ་ག་རེ་བྱེད་ཀྱི་ཡོད་མེད་དེ་ཅིག་གོང་ལ་ངོ་སྤྲོད་ཞིག་གནང་རོགས་གནང་ཞུ་ཡིན། ད་ད་ལྟ་ཞུ་རྒྱུ་རེད། གངས་དེ་སྲུང་མ་དམར་ནག་བྱས། དཀྱིལ་གྱི་འདི་གངས་རི་བྱས། ད་སེང་གེ་འདུག་ཨང་། སེང་གེ་ཕོ་མོ་གཉིས་ཅིག་དགོས་རེད། ཅིག་ཕོ་མོ་གཉིས་བྱས་ནས་དེ་གཉིས་གཉིས་གངས་ལྗོངས་རེད་པ། གངས་ལྗོངས་ཟེར་ནས་གངས་རི་སེང་གེ་ཁོ་ར་གངས་རི་ལ་གནས་ཀྱི་ཡོད། བྱས་བྱས་ནས་གཞུག་མ་ཉི་ཧོང་དང་ཁོང་ཚོས་ཞིབ་འཇུག་བྱས་བྱས་ནས་དེ་བྱེད་པའི་སྒང་ལ་སེང་གེ་བྱས་བྱས་ནས་ད་ལྟ་ཚོས་གཞི་ཡོད་པ་དེ་འདྲ་ད་མི་འདུག་སྟེ། དེ་ར་འདྲ་བོ་གཅིག་གི་སྟོབས་ཆེན་པོ་ཁ་ད་ཅི་ད་གང་ག་དེ་འདྲ་ཡོད་པ་གངས་རིའི་ནང་ལ་གཉིས་པ་གཅིག་གི་ལོ་རྒྱུས་ཅིག་ཡོད་རེད། ད་སྟོད་ཡོད་པ་ནས་དེ་འདྲ་ཅིག་ལོ་རྒྱུས་ཅིག་ཡོད་རེད། བྱས་ཙང་གང་ལྟར་གངས་སེང་ཟེར་རེད་ང་ཚོ་དེ། གངས་སེང་སེང་གེ་དེ་བོད་རང་གི་ཐུན་མོང་མ་ཡིན་པའི་གངས་རིའི་ལྗོངས་ཀྱི་བའི་ནི་དེ་ད་འཇིགས་བྱས། ཨ་ནི་སེང་གེ་རི་དྭགས་རྒྱལ་པོ་ག་ད་རི་དྭགས་གཅན་གཟན་གྱི་རྒྱལ་པོ་ཡིན། དེ་སེང་གེ་སེང་གེ་དུ་གཟི་བརྗིད་ཁོ་རེ་སེང་གེ་གཟི་བརྗིད་འོག་ལ་ཡང་གང་ག་ལོག་དབང་དུ་སྡུད་ཀྱི་ཡོད་རེད། འོ་དེ་འདྲའི་གི་ཅིག་མཚོན་དོན་ཅིག་དེ། ཨ་ནི་ད་ག་ནང་བཞིན་ནོར་བུ་གསུམ་དེ་རིགས་གསུམ་མགོན་པོ་བྱས། སྤྱན་རས་གཟིགས། ཨ་ནི་ཕྱག་ན་རྡོ་རྗེ་དང་འཇམ་དཔལ་དབྱངས། དེ་གྱད་གསུམ་ང་ཚོ་རིག་པ་དེ་མཚུངས་ཀྱི་འདུག་ཨ་ནི་གཤམ་མའི་གི་ནོར་བུ་དགའ་འཁྱིལ་དགའ་འཁྱིལ་ཡོད་རེད། དེ་བས་ཨ་ནི་ནོར་བུ་དགའ་འཁྱིལ་དེ་ཨ་ནི་བོད་ཀྱི་སྐྱེ་བོ་ཕོ་མོ་ཚང་མ་མཉམ་འབྲེལ་གཅིག་སྒྲིལ་མཐུན་སྒྲིལ་ཐོག་ནས་དེ་ནས་མི་འདི་བས་དེའི་མཚོན་ཡག་ཅིག་རྒྱལ་དར་སྒང་ལ་འཁོད་འདུག་ཨོ་དེ་འདྲས་འདི་བྱུང་རེད། ད་ག་ནང་བཞིན་མཐའ་རྒྱལ་དེ་ག་མཐའ་རྒྱལ་མ་རེད། ཞོགས་གཅིག་ལ་ཡོད་མ་རེད། ཞེས་སེར་པོ་འདུག་མཐའ་ཆ་སེར་པོ་བཏང་འདུག་བཏང་ཡོད་རེད། དེ་ག་རེ་ཡིན་ཟེར་ན། ཨ་ནི་བོད་ཀྱི་དེ་ཆོས་དེ་བོད་རྒྱལ་ཡོངས་རྫོགས་ལ་ཡ་གང་ལྟར་མཐའ་མཚམས་མེད་པར་བས་གང་ག་ལོག་འོག་ལ་ཡ་གསེར་སྦྱངས་བཙོ་མ་ལྟ་བུ་སངས་རྒྱས་ཀྱི་བསྟན་པ་རིན་པོ་ཆེ་དར་ཞིང་རྒྱས་པའི་ལུང་པ་ཞིག་ཡིན། ཨ་ནི་ཞོགས་གཅིག་བཏོན་ཡོད་རེད། ཞོགས་གཅིག་བཏོན་པ་དེ་ལ་ཡ། ཨ་ནི་ང་ཚོ་བོད་ཀྱི་རིག་གཞུང་འདི་ཕྱི་ལ་ཕར་ལ་བགོ་བཤའ་བརྒྱབ། ཕྱི་ནས་ཚུར་ལ་རིག་གཞུང་ལེན་འོས་པ་གང་ག་ཡིན་ནའི་ལེན་ཡག་སྒོ་ཕྱེ་བཞག་ཡོད། འོ་དེ་རེད། ཆོས་ཕྱོགས་ནས་རེད། སྲིད་ཕྱོགས་ནས་ནི་ག་རེ་ཡིན་ནའི་འོ་དེ་འདྲའི་འགྲེལ་བཤད་ཡོད་རེད། ལགས་སེ་སྐུ་ངོ་ལགས། ད་ལྟ་འདི་དང་འབྲེལ་བྱས་ང་ད་ལྟ་དྲི་བ་གཅིག་སྐུ་ངོ་ལགས་འདི་བཀའ་འདྲི་ཞུ་ཡ་ཡིན་ད། སྤྱིར་བཏང་གི་ད་ལྟ་ང་ཚོའི་གི་རྒྱལ་དར་འདིའི་ནང་ལོགས་ལ་ཚོས་གཞི་མ་སོང་ན་ཅིག་དམར་ནག་དམར་པོ་དང་སྔོ་ནག་བེད་སྤྱོད་བཏང་གི་ཡོད་རེད། ཡིན་ནའི་ཕྱིས་སུ་ད་ད་ལྟའི་ཆ་ལ་ཡང་བཙན་བྱོལ་སྤྱི་ཚོགས་ནང་ལོགས་ལ་མང་པོ་ཅིག་གིས་སྔོ་ནག་འདི་བེད་སྤྱོད་མ་བཏང་བྱས་འདིའི་ཚབ་ལ་ད་ལྟ་སྔོ་དཀར་དང་ཨ་ནི་དམར་ནག་བེད་སྤྱོད་བཏང་ཡ་དེ་འདྲ་ཞིག་མཐོང་སོང་། འདི་ཅིག་བཏང་ན་འགྲིག་གི་ཡོད་མེད་འདི་སྐུ་ངོ་ལགས་ཅིག་བཀའ་འདྲི་ཞུ་ཡ་ཡིན། འདི་འགྲིག་མ་རེད། དེ་ཡིན་ཞུ་རྒྱུ་རེད་རེད། སྔོན་པོ་དེ་ཡིན་གཅིག་མིན་གཅིག་སྔོ་ནག་དགོས་རེད། དམར་པོ་དེ་དམར་པོ་དམར་རྐྱང་མ་རེད། ཏོག་ཙམ་དམར་སྨུག་དགོས་རེད། སྲུང་མ་དམར་ནག་ཟེར། དེ་རེད། ཁོ་གཉིས་གཉིས། མཁྱེན་སོང་ང་། འོ་དེ་དགོས་རེད། ཁ་ཤས་ཀྱིས་ཡང་དེ། དེ་དུས་ཨ་ནི་དབྱིན་ཇིའི་ཤུགས་རྐྱེན་བྱུང་བ་རེད། འོ་དེ་འདྲ་བཤད་མཁན་ཡོད་རེད། དེ་མ་རེད། བོད་ཀྱི་རྒྱལ་པོ་སྲོང་བཙན་སྒམ་པོའི་རྗེས་སུ་རྒྱལ་བ་སྐུ་ཕྲེང་13པ་མཆོག་གིས། བོད་ཀྱི་རྒྱལ་སྲུང་དམག་དར་ཚང་མའི་རྒྱལ་དར་དེ་གཅིག་གྱུར་དུ་བཟོ་དགོས་པའི་གཞུང་འབྲེལ་ཁྱབ་བསྒྲགས་བསྐྱངས་ཏེ། དུས་དེ་ནས་བཟུང་བོད་ཀྱི་དམག་དར་དེ་དག་ད་ལྟའི་བོད་ཀྱི་རྒྱལ་དར་དེ་ཉིད་དུ་གཏན་འབེབས་གནང་ཡོད་པ་མ་ཟད། ཕྱི་ལོ་1955ལོར་རྒྱལ་བ་སྐུ་ཕྲེང་14པ་མཆོག་རྒྱ་ནག་གི་རྒྱལ་ས་པེ་ཅིང་དུ་ཆིབས་བསྒྱུར་བསྐྱངས་སྐབས། རྒྱ་ནག་གི་གཙོ་འཛིན་མའོ་ཙེ་ཏུང་གིས་མགོན་པོ་གང་ཉིད་མཆོག་ལ། བོད་ཀྱི་རྒྱལ་དར་སྒྲེང་འཛུགས་བྱས་པ་ལ་དགག་བྱ་མེད་སྐོར་བརྗོད་པའི་ལོ་རྒྱུས་ཀྱང་ཡོད་པ་རེད། སྐབས་དེ་དུས་ཨ་ནི་མའོས་གོང་ས་མཆོག་ལ་ད་བོད་ཀྱི་རྒྱལ་དར་དེ་ཅིག་སྒྲེང་འཛུགས་བྱས་པ་ཡིན་ན་དགག་བྱ་མེད་པ་བརྗོད་ཡོད་པ་འདི་ཅིག་སྐུ་ངོའི་སྒེར་གྱི་ངོས་ནས་སྐབས་དེ་དུས་མའོས་ཀྱིས་དེ་འདྲ་ཅིག་བརྗོད་དགོས་པའི་འདི་གནད་འགག་ག་བ་ལ་ཐུག་གི་ཡོད་མེད་དགོངས་ཀྱི་ཡོད་ན། ད་དེ་གནད་འགག་ག་བ་ཐུག་མེད་ག་ད། སྐུ་མདུན་གྱིས་མའོ་གིས་བོད་ལ་ཡ་རྒྱལ་དར་ཡོད་རེད། དེ་འདྲ་ཟེར་དུ་ཡོད་རེད་པས། སྐུ་མདུན་གྱིས་ཏོག་ཙམ་ལམ་སང་ཅིག་གསུང་མ་བདེ་ཅིག་གི་བྱུང་ཤག་བྱུང་ཙང་མའོ་གིས་ལམ་སང་དེ་གལ་གནད་མ་རེད། ཁྱེད་རང་ཚོ་རྒྱལ་དར་ཡོད་རེད་ཟེར་གི། རྒྱལ་དར་ཁྱེད་རང་ཚོ་རྒྱལ་དར་རང་ཁྱེད་རང་ཚོ་རྒྱལ་དར་བཀྲམས། རྒྱལ་དར་བསྒྲེངས་གང་ག་བྱེད་ཨ་ཟེར། ཨོ་འདུག་སེ་མའོ་ཚོ་ཞུས་འདུག་བ། དེ་རེད། ལགས་སེ། སྐབས་དེ་དུས་ཅིག་མའོ་གིས་དེ་འདྲས་ལབ་དགོས་པ་དེ་ཅིག་སྐུ་ངོ་སྒེར་གྱི་ངོས་ནས་ཡང་འདི་ཅིག་སྐབས་དེ་དུས་བོད་དེ་ཅིག་རང་བཙན་གཙང་མའི་གི་གནས་སྟངས་ཅིག་ཆགས་ཀྱི་ཡོད་མེད་ཅིག་འདི་ཁུངས་སྐྱེལ་གནང་ཐུབ་ཀྱི་ཡོད་ན། གཅིག་བྱས་ན་མའོ་གི་བསམ་བློའི་ནང་ལ་ཡ་མའོ་རང་གིས་རྦད་བོད་དབང་བསྒྱུར་བྱས་ནས་རྒྱ་ནག་དབང་དང་རྒྱ་མི་དམར་པོའི་བསྒྱུར་ནས་དེ་ནང་བཞིན་གཅིག་གི་བསམ་བློ་ཨ་ཡོད་བསམ་དགོས་པ་རེད། བོད་དང་རྒྱ་ནག་འཆམ་པོ་བྱས། ཨ་ནི་ག་ཡིན་ཟེར་ན། བོད་དེ་ཨ་ནི་དེ་མའོ་སྐད་ཆ་མ་རེད། རྒྱ་ནག་ཁོ་རང་ཚོ་ནང་ནས་རྒན་པ་ནང་གིས་བཤད་ནས། བོད་དེ་རྒྱ་ནག་དང་རྒྱ་གར་གྱི་བར་དུ་ལ་ཡ། ད་ག་ནང་བཞིན་ཨུ་རུ་སུ་དང་དེའི་བར་དུ་སོག་པོ་བྱས་པ་བྱས་བར་དུ་ལ་ཡ་buffer state། བར་གནས་རྒྱལ་ཁབ་ཡག་པོ་ཅིག་ཆགས་ནས་ང་ཚོ་བོད་རྒྱ་ནག་ལ་ཡ་རྙོག་དྲ་མེད་པ། བྱས་ཙང་བོད་དེ་རྒྱ་ནག་ཁོངས་བྱས་ན་ཨ་ནི་རྙོག་དྲ་དོད་རུ་ཕྱིན་པ་རེད། འོ་དེ་འདྲའི་སྐད་ཆ་ཅིག་ལབ་ཀྱི་ཡོད་རེད། བྱས་ཙང་མའོ་གིས་བསམ་བློ་དེ་འཁོར་གྱི་མ་རེད་བསམ་གྱི་ཡོད་རེད། སྤྱིར་རྒྱལ་ཁབ་ཚང་མའི་རྒྱལ་དར་གྱི་ཚད་གཞི་དེ་ནི། གཞུང་རང་ཉིད་ཀྱིས་གཏན་འབེབས་གནང་ནས་རྒྱལ་ཁབ་སོ་སོར་ཚད་གཞི་ངེས་ཅན་ཞིག་ཡོད་པ་ལྟར། བོད་ཀྱི་རྒྱལ་དར་གྱི་ཚད་གཞི་དེ་ནི་བཙན་བྱོལ་རྒྱ་གར་ནས་གཏན་འབེབས་གནང་ཡོད་པ་མ་ཟད། དེ་ཡང་ཆེད་མངགས་རྒྱ་གར་རྒྱལ་དར་གྱི་ཚད་གཞི་དང་མཐུན་པའི་སྒོ་ནས་དཔེ་བླངས་ཡོད་པ་ཞིག་ཡིན་པ་རེད། དེའི་སྐོར་ལ་ཡང་ད་ལྟ་སྐུ་ངོ་ཀུན་བཟང་ཚེ་སྔོན་མ་བོད་ལ་དམག་སྤྱི་རེད། ལགས། དམག་སྤྱི། ང་ཚོ་དམག་སྒར་ཚང་མ་ལ་སྤྱི་ཁྱབ་དམག་སྤྱི་ཁང་གི་སྤྱི་ཁྱབ་རེད། སྐུ་ངོ་གིས་ང་ཚོའི་རྒྱལ་དར་སྐོར་ཞིབ་འཇུག་བྱེད་པའི་སྒང་ལ་གསལ་པོ་ཞེ་པོ་ཞིག་བཀའ་གནང་བྱུང་། གང་ཡིན་ཟེར་ན། འདི་ཡོད་རེད། རྒྱལ་དར་གྱི་ཚད་འདི་ལ་ཡ། ཕར་རིང་ཚད་ལ་ཡ་ཕུ་འདོམ་གང་། སྐུ་ངོ་ཁོ་རང་འདོམ་པ་དེ་ཚད་གཞི་ཏག་ཏག་བྱེད་ཀྱི་ཡོད། སྐུ་ངོའི་སྐུ་གཟུགས་རིང་པོ་ཡོད། བྱས་ང་ལས་རིང་ང་མ་ནས་དེ་ཡོད་མ་རེད། འདུག་སེ་འདི་ཡོད་རེད། ཡ་ཞེང་ལ། ད་ཞེང་ཟེར་རེད་ཞེང་། འདི་དཀྱུས་རེད། དཀྱུས་ཕར་འཕྲེད་ལས་འདི་ཡོད་རེད། ད་དཀྱུས་ཤོར་བ་དེ་ལ་ཡ་ལག་པ་འདི་བསྐུམ། བྱས་ནས་ཨ་ནི་འདི་གསུམ་ཆ་གཅིག་བཞི་ཆ་གསུམ། རེད། four third། ལའང་བཞི་ཆ་གསུམ། རེད་པ་ནི། འོ་འདི་ཡོད་རེད། འོ་འདི་ཚད་གཞི་འདི་སྐུ་ངོ་གིས་རྒྱུས་ཡོད་གནང་བྱས་ནས་རྒྱ་གར་སླེབས་ནས་ནི་ཚད་གཞི་འདི་རྩ་བ་ལ་ཟིན་པ་རེད། ད་ད་ལྟ་ཟམ་གདོང་རིན་པོ་ཆེའི་བཀའ་ཤག་ཚུགས་ནས་ཨ་ནི་དམིགས་བསལ་ད་ལྟ་དེ་ཡོད། ཚོགས་དྲུང་། དེ་དུས་བཀའ་ཤག་གི་བཀའ་དྲུང་འདྲ་ཡོད་ད། བྱས་ཙང་སྟོབས་རྒྱལ་ལགས་འདུག་ཨང་། དེང་སང་ཚོགས་དྲུང་རེད་པ། ལའང་ཚོགས་དྲུང་། ཁོང་གཅིག་ཡོད་རེད། དེ་ནས་བསྟན་འཛིན་བརྩོན་འགྲུས་ལགས་འདྲ་ཡོད། ཁོ་རང་ཡང་ཀམ་པུ་ཊར་ནང་བཅུག་ཡ། དེ་དུས་ཀམ་པུ་ཊར་ལས་ཀ་བྱེད་མཁན་དཀོན་པོ་རེད། ཁོ་རང་ཡང་ཀམ་པུ་ཊར་ནང་འདྲ་ཅིག་ཌི་ཛའིན་བཅུག་ཡ་དེ་མཁས་པོ་རེད། ཁོ་རང་གཅིག་ཡོད་རེད། ང་བྱས། ང་ཚོ་གསུམ། ཨ་ནི་རྒྱལ་དར་གྱི་ཚོགས་ཆུང་བཙུགས་བྱས་ནས། ད་དེ་ཉམས་ཞིབ་བྱས། ཚད་གཞི་དེ་ཚོ་བྱས། དེ་གའི་གང་ག་ལོ་རྦད་དེ་རྒྱལ་སྤྱིའི་རྒྱལ་དར་མཉམ་དུ་འགྲེང་ཆོག་གི་ཚད་གཞི་མཐོན་པོ་ཅིག་བཟོས། འོ་འདུག་སེ་བཀའ་ཤག་གི་དཀའ་ངལ་རེད་ལ་ཆེ་རེ་ཡོད། ཆེ་རེ་འདུག་སེ་བྱས་པ་རེད། ཨ་ནི་ང་ཚོ་གསུམ་གོ་བསྡུར་བྱས་ནས་ང་ཚོས་ད་ཨ་ལེ་རྒྱལ་དར་གི་ཚང་མ་ལོ་སྟོང་པའི་དེབ་འདུག་ག་དེ་འདི་འདྲ་ལས་ཞིབ་འཇུག་བྱས་པ་རེད། ཚད་གཞི་དེ་འདྲ་མི་འདྲ་འདུག་ད་ང་ཚོ་རྒྱ་གར་གྱི་རྒྱལ་དར་དེ་ཚད་གཞི་ལ་བཞག་ཁོ་དང་བྱས་ནས་བསྟུན་བྱས་བྱས་ན་ཟེར་དུས་ནས་རྒྱ་གར་དེ་32རང་རེད། 43དང་31ཟེར། ཨོ་དེ་བཟོས་བཞག་བྱས་ཙང་ང་ཚོས་ད་ག་རང་དེ་དཔེ་བཞག་དེ་ནས་འདི་བར་འདི་རེད། དེ་ནས་འདི་བར་འདི་རེད། དེ་གས་ཚད་གཞི་བཟོས་བྱས་ནས་ཨ་ནི་ད་ག་ནང་བཞིན་ཨ་ནི་རི་མོ་དེ་གས་གཏན་འཁེལ་ཡག་བྱས་འདུག་སེ་བྱས་པ་རེད། ལགས་སེ། ད་ད་ལྟ་སྤྱི་བཏང་གི་ད་ཅིག་མང་ཚོགས་ཀྱི་བཤད་སྲོལ་བྱས་པ་ཡིན་ན་ད་ད་ལྟ་རྒྱལ་ཁབ་གཅིག་གི་རྒྱལ་དར་དེ་ཅིག་བྱིས་པ་ལོ་3ཡན་ཆད་ཀྱིས་འཁྲིད་ཐུབ་པའི་གི་རྒྱལ་དར་ཅིག་དགོས་ཀྱི་ཡོད་པ་ཚང་མས་ཀྱི་ད་གསུང་གི་ཡོད་རེད། ཨ་ནི་ཅིག་གནས་ཚུལ་འདིའི་ཐོག་ནས་ཡང་སྐབས་གཅིག་ལ་ང་ཚོ་བཙན་བྱོལ་སྤྱི་ཚོགས་ནང་ལོགས་ལ་ཅིག་བོད་ཀྱི་རྒྱལ་དར་འདི་རི་མོ་བྲིས་དཀའ་ལས་ཁག་པོ་ཡོད་པའི་རྒྱུ་མཚན་དུ་བྱས་བྱས་ཅིག་རྒྱལ་དར་འདི་འགྱུར་བ་གཏང་རྒྱུའི་ཐད་ལ་ཡང་གླེང་སློང་ཁག་ཅིག་བྱུང་ཤག་འདིའི་ཐད་ལ་སྐུ་ངོ་དགོངས་ཚུལ་ག་རེ་ཡོད་ན། དེའི་སྐོར་ལ་ཡ། དང་པོ་ངའི་རྒྱལ་དར་རྙོག་དྲ་འདོད་དྲགས་ཀྱི་ཞུ་མཁན་གྲས་ཡིན། དེ་རིགས་ཙང་ནས་ངས་ང་རང་དཔེ་རུ་བཞག་པ་ཡིན་ན། ད་རྒྱལ་དར་གྱི་རྙོག་དྲ་ཞེ་དྲག་འདུག་གསུངས་ན་ཟམ་གདོང་རིན་པོ་ཆེ་ཡོད། དེ་དུས་རང་ཟམ་གདོང་རིན་པོ་ཆེ་ཝཱ་ར་ཎ་སིར་ཡ་སློབ་སྤྱི་གནང་ནས་ཕལ་ཆེར་ལོ་དང་པོ་གཉིས་པ་ཅིག་ཨེ་ཡིན། སྔ་ས་སྔ་ས་རེད། ལོ་མང་པོའི་སྔོན་ནས་བྱས་རིན་པོ་ཆེ་གིས་དེ་གར་ཤོག་ལ་སྟབས་བདེ་ཟིང་ཆ་ཚ་པོ་ཞིག་དེ་ཡག་པོ་མི་འདུག་ཇ་ཕན་བཟོ་འདྲ་ཅིག་བཟོ་དགོས་འདུག་བྱས་ནས་རིན་པོ་ཆེ་གིས་ང་དེ་གསུངས་པ་རེད། ང་དེ་རིན་པོ་ཆེ་མ་བཅར་གོང་ནས་དང་པོ་ང་ཚོ་མི་སི་ན་རི་ཀེམ་སླེབས་རེད་བ། བོད་ནས་བཙན་བྱོལ་ཡོང་ཀེམ་ནང་སྡོད་པའི་སྒང་ལ་ཡ་ངས་ཅིག་བྲིས་ཡོད་རེད། བྲིས་བྱས་ནས་རྒྱལ་དར་གྱི་པ་བོད་མ་བོད་མ་འདྲ་ཅིག་གི་དྲུག་བྲིས་ཡོད་ངས། བྱས་ནས་ད་གཅིག་དེ་ལ་ཡག་ཤོས་དེ་ལ་ངས་ཉི་ཧོང་དེ་དཔེ་བསྡད་པ་རེད། འདི་བྱས་ནས་གཞི་ཚང་གཞིས་ཀ་ཁོ་ར་དེ་གར་ས་དཀར་པོ་བྱས། བོད་གངས་ལྗོངས་རེད་པ། དཀར་པོ་བྱས། དཀར་པོའི་དཀྱིལ་དེ་སེར་པོ། ཉི་ཧོང་གི་དཀར་པོའི་དཀྱིལ་དམར་པོ་རེད་པ། ང་ཚོའི་སེར་པོ་དེ་ད་ཆོས་ཀྱི་རྣམ་པ་མཚོན་པ་བྱས། ཨ་ནི་རྩ་བའི་བོད་ཀྱི་ལོ་རྒྱུས་དེ་དར་ལྕོག་དང་དེ་ཚོ་བོན་པོ་དང་འབྲེལ་བ་ཡོད་རེད། རེད་པ། བོད་དེ་དང་པོ་ནག་པོ་མ་རེད་པ། བྱས་ཙང་ལོ་རྒྱུས་ཀྱི་ཐོག་ནས་མར་མཚོན་ཡག་ཆེད་དུ་ཨ་ནི་མཐའ་ཆ་སྔོན་པོ་བཏང་ནས་འདུག་སེ་སྔོན་པོ་བཏང་བྱས་ནས་རྒྱལ་དར་ཁོ་རང་དཀར་པོ་བྱས། མཐའ་ཆ་སྔོན་པོ་བཏང་། འོ་དེ་འདྲ་ཅིག་གི་དེ་འདྲའི་སྟབས་བདེ་པོ་དེ་འདྲ་ཅིག་གི་བཟོ་ཡག་གི་དེ་ངས་དེ་ནས་བཟོས་པ་རེད། མི་སི་ན་རི་ནས་བཟོས་པ་རེད། རིན་པོ་ཆེ་དེ་དུས་ནས་དེ་ཝཱ་ར་ཎ་སི་ལ་ཡ་དང་པོ་བྱས་པའི་སྒང་རེད། བཀའ་མོལ་བྱུང་། དེ་འདྲ་བྱས་པའི་སྒང་ལ་མི་ང་རང་བསམ་ཚུལ་ཅིག་གི་དེ་ཡག་པོ་འདུག་ཅེས་གང་ལྟར་ཅིག་དེ་ཚོའི་སྐོར་ལ་ཡ་ད་དེ་ད་ལྟའི་རྒྱལ་དར་དཔེ་ཟིང་ཆ་དོད་དྲགས་ཀྱི་བྱས། ད་ག་ནང་བཞིན་རག་ར་རིན་པོ་ཆེ་བཀྲ་མདོ་རག་ར་རིན་པོ་ཆེ་བཞུགས་ནས་ད་སྔ་ས་ནས་གཤེགས་ཚར་རེད། ང་ཚོ་ལས་ཀ་རོགས་བྲིས་རེད། རིན་པོ་ཆེ་གིས་ཨ་ནི་སེང་གེ་ཨ་ནི་རྒྱལ་པོ་རེད་དེ། ཨ་ནི་རྒྱལ་དར་འདིར་ཡ་དངོས་གནས་བྱས་ན་ཁྱི་ཨབ་སོ་དེ་འདྲ་དེ་འདྲ་གར་རྒྱབ་ཤག་དེ་ལས་གཡག་རྒྱག་དགོས་རེད། དངོས་གནས་དྲང་གནས་བྱས་ན་ང་ཚོ་བོད་ཀྱི་རྒྱལ་དར་འདི་ལ་གཡག་དགོས་རེད། ཡག་པོ་འདུག་ག་དེ་དུས་དེ་གཡག་དགོས་ཡོད་པ་རེད། འདུག་སེ་བྱས་བྱས་དེ་འོ་དེ་འདྲ་ཅིག་གི་བཀའ་མོལ་བྱུང་སོང་། ལགས་སེ་སྐུ་ངོ་ལགས། ད་ང་ཚོའི་ད་རིང་གི་ལས་རིམ་འདི་ད་ག་མཚམས་བཞག་གི་ཡིན། ཨ་ནི་སྐུ་ངོ་ནར་གྱི་ངག་དབང་དོན་གྲུབ་ལགས་ང་ཚོའི་ལས་རིམ་ཐོག་ཕེབས་པ་ལ་ཐུགས་རྗེ་གནང་ཞུ་ཡ་ཡིན། ཨ་ནི་འདི་དང་ཆབས་ཅིག་ཡང་རྣམ་པ་ཚོས་ང་ཚོའི་ལས་རིམ་གཟིགས་གནང་བ་ལ་ཐུགས་རྗེ་ཆེ། ང་ཚོའི་ལས་རིམ་རྗེས་མ་བསྐྱར་དུ་ཡང་བསྐྱར་མཇལ་ཡོང་། བོད་ཀྱི་རྒྱལ་པོ་སྲོང་བཙན་སྒམ་པོའི་སྐུ་དུས་སུ་བོད་རྒྱལ་ཁབ་ཀྱི་མངའ་རིས་ཡོངས་རྫོགས་བདེ་བར་བཟུང་སྟེ། བོད་ཀྱི་དམག་རུ་སོ་སོའི་རུ་དར་འགའ་དམག་འཐབ་སུ་བེད་སྤྱོད་བྱེད་ཀྱི་ཡོད་པ་དང་། ཕྱིས་སུ་༸གོང་ས་སྐུ་ཕྲེང་13པ་མཆོག་གིས། འཛམ་གླིང་རྒྱལ་ཁབ་སྤྱི་སོའི་འགྲོ་ལུགས་ཡར་རྒྱས་ཀྱི་ལེགས་ཆ་བསྡུས་པའི་ཆབ་སྲིད་འཛིན་སྐྱོང་བཀའ་དྲིན་ཆེ་སྐབས། བོད་ཀྱི་རྒྱལ་སྲུང་དམག་དར་ཚང་མ་གཅིག་མཚུངས་སུ་བཟོས་ནས་ད་ལྟའི་རྒྱལ་དར་དེ་ཉིད། བོད་ལྗོངས་དམག་སྒར་ཡོངས་རྫོགས་ཀྱི་སྤྱི་ཁྱབ་ལས་ཁུངས་དང་། དེ་བཞིན་ཉེན་རྟོག་པའི་དམག་སྒར་གཉིས་ཀྱི་ཐོག་ཏུ་སྒྲེང་འཛུགས་བྱས་པ་མ་གཏོགས། རྒྱལ་ཡོངས་ཀྱི་མཛད་སྟོན་ཁག་ལ་བེད་སྤྱོད་བྱེད་སྲོལ་མེད་པ་རེད། ད་ཆ་བཙན་བྱོལ་དུ་བོད་མི་རྣམས་ནས་བོད་ཀྱི་རྒྱལ་དར་དེ། གཞུང་དང་གཞུང་འབྲེལ་མ་ཡིན་པའི་མཛད་སྟོན་མཐའ་དག་ཐོག་ལ་བེད་སྤྱོད་བྱེད་ཀྱི་ཡོད་པ་དང་། ལྷག་པར་བོད་དོན་ལས་འགུལ་སྐབས་བོད་མི་བདེན་དོན་གྱི་འཐབ་རྩོད་རྒྱུན་སྐྱོང་བྱེད་བཞིན་ཡོད་ཀྱང་། རྒྱ་གཞུང་གིས་བོད་ནང་བོད་ཀྱི་རྒྱལ་དར་དེ་བཞིན་ཡོངས་སུ་བཀག་སྡོམ་བྱས་ཡོད་པ་དང་། བོད་ཀྱི་རྒྱལ་དར་བེད་སྤྱོད་བྱས་པའི་རྐྱེན་གྱིས་བོད་མི་མང་པོ་ཞིག་འཛིན་བཟུང་བཙོན་འཇུག་བྱས་དང་བྱེད་མུས་ཡིན་པ་རེད།